ཨེ་ནི་བསམ་གཏན་བར་དོ་ཟེར་ནས་སྒོམ་བརྒྱབ་ནས་མི་ཁ་ཤས་སྒོམ་འདྲ་བརྒྱབ་ནས་བསམ་གཏན་སྒོམ་ནས་ཁ་ཤས་སོ་སོ་ཉམས་རྟོགས་པ་ཞེ་པོ་འདྲ་ཡིན་བསམ། དེ་ནས་པས་ང་ལྷ་མཐོང་བྱུང་། ང་འདྲེ་མཐོང་བྱུང་། ང་མངོན་ཤེས་ཞེ་པོ་དེ་འདྲ་བསམ་མཁན་དེ་ཚོ་ལ་བསམ་གཏན་བར་དོ་ཟེར། མི་མང་པོ་སྒོམ་བརྒྱབ་ནས་འཁྲུལ་འགྲོ་གི་ཡོད་ཡང་། སྒོམ་བརྒྱབ་ནས་ང་ཞེ་པོ་ཡིན་མདོག་མདོག་བྱེད། ང་མཐོང་ང་ཞེ་པོ་ཅིག་སྐྱེ་བ་སྔོན་མ་དྲན་གི་འདུག་ཟེར་མཁན་ལ་སོགས་པ། ཨེ་ནི་སྐྱེ་བ་རྗེས་མ་དྲན་གི་འདུག་ཟེར་བ་གཞན་སེམས་ཤེས་པའི་མངོན་ཤེས་ཡོད་བསམ་བསམ་དེ་འདྲ་ཆོས་ཉམས་སུ་བྱེད་མཁན་དེ་ཚོ་ལ་དེ་ནི་རྦད་དེ་ང་རྒྱལ་ཁྱད་མཚར་དེ་ཚོ་ལ་རྨི་ལམ་དེ་ཚོ་ལ་བསམ་གཏན་བར་དོ་ཟེར། དེ་ཚོ་སྒོམ་བརྒྱབ་པའི་གནས་སྐབས་སུ་སྒོམ་གྱི་ཉམས་དང་རྟོགས་པ་དེ་ཚོ་གང་ཡིན་ངོ་མ་ཤེས་ནས་ཡང་དེ་ཚོ་འཁྲུལ་ནས་རེད་བ། དེ་ཚོ་འཁྲུལ་ནས་ཡིན་ན་དེ་ཚོ་ཐམས་ཅད་འཁྲུལ་ནས་ཨེ་ནི་དེ་ཚོ་ལ་བསམ་གཏན་བར་དོ་ཟེར་མཁན་ཡོད་རེད། བར་དོ་གསོལ་འདེབས་དེ་ཉི་མ་རྟག་པར་འདོན་པ་ཡིན་ན། ཁ་འདོན་གྱི་ཚུལ་འདོན་པ་དེ་གསོལ་འདེབས་ཟེར་མཁན་དེ་སྤྱིར་བཏང་བྱས་ན་བར་དོ་ལ་མི་བར་དོ་ལ་སྐྱེས་ཚར་བའི་ཆེད་དུ་འདོན་མཁན་བཟོ་འདྲ་ཡོད་རེད། དེ་འདྲ་མ་རེད། དངོས་གནས་བྱས་ན་ང་རང་ཚོ་རྒྱུད་ལ་བག་ཆགས་བཞག་ནས་བར་དོ་དེ་ཚོ་བང་རིམ་དུ་མ་སོང་། འབྱུང་བ་བཞི་ཐིམ་པའི་སྐབས་སུ་ཐིམ་རིམ་འདི་འདྲ་ཡོད་རེད། ཨེ་ནས། སྐྱེ་བ་འདིའི་ནང་ལ་ང་ཚོ་སྐྱེ་གནས་བར་དོ་འདི་འདྲ་འཁྲུལ་དགོས་གི། འདི་ཚོ་མི་འཁྲུལ་བ་དེ་ནི་སྒྱུ་མ་ཡིན་པ་ཧ་གོ་གི་འདུག་ཨེ་ནས་དེ་ག་ནང་བཞིན་ཤི་བའི་གནས་སྐབས་སུ་ལ་འཆི་ཁའི་བར་དོ་ཟེར་མཁན། ཤི་རན་ཁའི་གི་བར་དོ་ཟེར་མཁན་དེ། དེ་ནི་ས་ཆུ་ལ་ཐིམ་པ་དང་ཆུ་མེ་ལ་ཐིམ་པ། མེ་རླུང་ལ་ཐིམ་པ། རླུང་རྣམ་ཤེས་ལ་ཐིམ་པ། དེ་འདྲ་སྒང་ལ་ཕྱི་རྟགས་དང་ནང་རྟགས་མང་པོ་ཡོད་རེད། ཕྱི་རྟགས་ཟེར་ན་མི་ལྟ་བསྡད་མཁན་དེ་ཚོ་མཐོང་གི་རེད། ནང་རྟགས་ཟེར་མཁན་ཁོ་རང་གྲོངས་འགྲོ་མཁན་ཁོ་རང་གི་ཨེ་ནས་དེ་མཐོང་། ཡིན་ན་ད་མང་ཆེ་གི་རྒྱུད་ནས་ཁོ་རང་ངོ་སྤྲོད་མེད་དུས་སྒང་ལ་དེ་ནི་ཞེད་སྣང་བྱེད། སྐྲག་སྣང་བྱེད། རི་འོག་ལ་ཚུད་སོང་། ཆུའི་ནང་ལ་ཐིམ་སོང་། མེའི་ནང་ལ་ཚིག་སོང་། རླུང་གིས་ཁྱེར་སོང་བསམ་ནས་དེ་འདྲ་གི་འཇིགས་སྐྲག་གི་རྒྱུད་ནས་ཁོ་ཤི་རན་ཁའི་གི་རེད་བ། བར་དོ་འཆི་ཁའི་སྡུག་བསྔལ་དེ། མི་ཚང་མས་དེ་ང་ཟེར་མཁན་དེ་ད་དངོས་གནས་ཡོད། དེ་གོ་ད་འབྱུང་བ་འདི་ཚོ་ཐིམ་ནས། འབྱུང་བ་འདི་ཚོ་ཐིམ་འགྲོ་བའི་གནས་སྐབས་སུ་ལ་དེ་ནི་རྟགས་ཕྱི་རྟགས་ནང་རྟགས་མང་པོ་ཡོད། དེ་ཚོ་ངོ་མ་སྤྲོད་ན་ཨེ་ནི་ཞེད་སྣང་བྱེད། སྐྲག་སྣང་བྱེད། དེ་ནས་རྦད་དེ་ཁོ་རང་དེ་ཁོ་རའི་ཐོག་ནས་དཔེར་ན་བ་ད་འཁྱར་བྱས། བ་ད་འཁྱར་ཟེར་ཡ་དེ་བར་དོ་འདྲ་ཅིག་རེད། བློ་དེ་གནས་པ་སེམས་དེ་ཡག་པོ་ཞིག་མ་གནས་པ་བྱས། ཨེ་ནི་བློ་དེ་འཁྱར་ནས། དཔེར་ན་མི་ཁ་ཤས་མི་ཚེ་འདིའི་ནང་ལ། སྤྱིར་བཏང་བར་དོ་ད་སྐྱེ་གནས་བར་དོ་དེ་ཡིན་པ་རེད། ཡོད་པ་རེད། ཡིན་ན་སྐབས་འགའ་ལ་ཚོང་འདྲ་བོ་ལས་ཀ་འདྲ་བོ་ལས་ཀ་གཅིག་བྱས། གཅིག་དེ་བཞག་ད་གཅིག་གསར་བ་དེ་འགོ་བཙུགས་མ་ཤེས་དེ་འདྲ་འདུག་བ། དེ་ཚོ་ལ་བར་དོ་འདྲ་ཡོད་རེད། ཚོང་གི་བར་དོ་དེ་འདྲ་ཡོད་རེད། ཚོང་གི་བར་དོ་ཡོད་རེད། ཨེ་ནི་ག་རེ་ཟེར། སོ་སོ་གི་མི་ཚེ་སྤྱིར་བཏང་བར་དོ་དེ་འདྲ་ཡོད་རེད། མི་མང་པོ་ལ་དེ་འདྲ་གནས་སྐབས་དེ་ནི་དཔེ་དེ་ཁོ་རང་ཡར་ར་འགྲོ་མ་ཤེས། མར་ར་འགྲོ་མ་ཤེས། དེ་ནི་བར་དོ་ལ་འཁྱར་བ་ནང་བཞིན། དེ་ནི་ཆང་འདྲ་འཐུང་། ཨ་རག་འདྲ་འཐུང་། དེ་ནི་རོགས་པོ་ངན་པ་དེ་ཚོ་མཉམ་པོ་འགྲོ། ཨེ་ནི་ཅེ་ནི་ཁོ་རང་ག་རེ་ཟེར་ག་ཅིག་ཞིག་ལེགས་ཉེས་དེ་དབྱེ་འབྱེད་གང་ཡང་མི་ཤེས་མཁན་བར་དོ་ནང་ལ་འཁྱར་བསྡད་པ་ནང་བཞིན་དེ་འདྲ་མང་པོ་ཡོད་རེད། མི་ཚེ་ཁོ་རའི་ནང་ལ་བར་དོ་དེ་འདྲ་བར་དོ་མང་འཁྱར། ད་དེ་ལ་ངས་ད་གིན་མགོ་དེ་རོབ་རོབ་ཞུས་ཡོད་ད། རྨི་ལམ་བར་དོ་ཟེར་མཁན་དེ། རྨི་ལམ་ཁོ་རང་ནང་ལ། རྨི་ལམ་ནང་ལ་བར་དོ་ཡོད་རེད། དེ་ཀུན་རྫོབ་རེད་བ། དེ་སྤྱིར་བཏང་ད་ནི་ཀུན་རྫོབ་རེད་མ། མཐར་ཐུག་ལ་ཆོས་ཐམས་ཅད་མི་རྟག་ཆོས་ཐམས་ཅད་དངོས་གནས་ཡོད་མ་རེད། དངོས་གནས་ཚང་མ་དེ་འཁྲུལ་འགྲོ་གི་རེད། དེ་དྲན་ཐུབ་མཁན་མི་དཔེ་ཉུང་ཉུང་རེད། ད་དེ་དྲན་ཐུབ་མཁན་མི་དེ་ལ་དེ་ནས་ཨེ་ནས་ག་རེ་ཟེར་གི་རེད། ཉམས་རྟོགས་པ་ཁོ་རང་ཚེ་འདི་ག་ནང་གནས་བསྡད་པའི་སྐབས་སུ་ལ་ཨེ་ནས་ཉམས་རྟོགས་པ་སེམས་ཅན་ཐམས་ཅད་ལ་སྙིང་རྗེ་བྱེད། དེ་ཚོ་ཐམས་ཅད་མི་ཤེས་རེད། དེ་ཚོ་འཁྲུལ་འགྲོ་བ་འཁྲུལ་བ་ཤེས་ཀྱི་ཡོད་མ་རེད་བསམ་ནས་སྙིང་རྗེ་བྱེད། ཚུར་འཚེ་བ་བྱེད། གནོད་པ་བྱེད་མཁན་ཡོད་ན་དང་གི་ཁོ་ལ་ཕར་ཁོ་རང་འཁྲུལ་འགྲོ་གི་ཡོད་རེད། ཁོ་རང་ཤེས་ཀྱི་ཡོད་མ་རེད། སྙིང་རྗེ། དེ་ལ་བྱས་ནས་ཁོས་འཚེ་བ་གནོད་པ་བྱས་པ་ལ་གནོད་པ་བྱས་བྱུང་མ་བསམ། ཁོ་ད་དུང་འཁྲུལ་གྱི་ཡོད་རེད། ཕར་སྙིང་རྗེ་བྱེད་འདོད་མཁན་དེ་འདྲའི་གི་བསམ་བློ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཐུབ་པ་ཡིན་ན། བྱང་ཆུབ་སེམས་དང་སྙིང་རྗེ་དེ་ཚོ་བསྒོམས་པ་ཡིན་ན། འོ་ད་དེ་སྐྱེ་གནས་བར་དོ་འཁྲུལ་ཡས་ལ་འཁྲུལ་ཡས་དེ་འགོག་ཐུབ་ཀྱི་རེད། འཁྲུལ་ཡས་དེ་འགོག་ཐུབ་ཀྱི་རེད། དེ་འཁྲུལ་ཡས་དེ་འགོག་ཐུབ་པ་ལ་བརྟེན་ནས་རང་གི་སེམས་ལ་དངོས་གནས་དྲང་ནས་ཆོས་ཐམས་ཅད་གནས་ལུགས་དངོས་པོའི་གནས་ཚུལ་ཚང་མ་ཐམས་ཅད་སྣང་ལུགས་ལ་འདི་འདྲ་ཡོད་རེད་མ་གཏོགས་གནས་ལུགས་ལ་འདི་འདྲ་གནས་ཡོད་མ་རེད། ག་རེ་སྣང་བ་དེ་ཡང་སྐད་ཅིག་སྐད་ཅིག་ལ་འགྱུར་ནས། ཨེ་ནི་དེ་ཡང་སྣང་ལུགས་དེ་ངའི་སྣང་ལུགས་དེ་ངའི་མཐོང་སྣང་གཅིག་དང་ཁོང་གི་མཐོང་སྣང་གཅིག་དང་གཞན་དག་གི་མཐོང་སྣང་གཅིག་མཐོང་སྣང་360ཡོད་རེད། 36degreeཟེར་གི་དང་360degreeཟེར་གི་དང་360degreeན་ཕྱོགས་བཞི་མཚམས་བརྒྱད་དེ་ན་མཐོང་སྣང་360ཡོད་རེད། གཅིག་གི་མཐོང་སྣང་ནང་བཞིན་ཡོད་མ་རེད། ཁ་ཤས་ཀྱིས་ཡག་པོ་མཐོང་གི་རེད། ཁ་ཤས་ཡག་པོ་མཐོང་གི་མ་རེད། ཁ་ཤས་ཀྱིས་ཁོ་རང་ཚོས་ཞེན་ཆགས་བྱས་ནས་ཡག་པོ་མཐོང་གི་རེད། ཁ་ཤས་ཚོས་ཨེ་ནས་ཁོ་རང་ཚོས་ག་རེ་ཟེར་གི་རེད། ཅིག་མ་ཤེས་ནས་དགའ་བོ་བྱེད་ཀྱི་རེད། དེ་འདྲ་རྒྱུན་ཚང་མ་ཐམས་ཅད་ཀྱིས་ཡག་པོ་གཅིག་མཐོང་དོན་རྩ་ནས་མེད་རེད། དེ་ཚོ་བསམ་དེ་མི་མཐོང་སྣང་ཚུལ་འདྲ་མི་འདྲ་ཡོད་པ་དེ་གི་གནས་ཚུལ་དེ་རྒྱུན་ནས་ཁོ་རང་ཡག་པོ་མཐོང་ཐུབ་ཀྱི་ཡོད་མ་རེད། ཡིན་དུས་གང་དེ་ཚོ་ཤེས་ཀྱི་ཡོད་མ་རེད། སྙིང་རྗེ་བསམ་ནས་ཨེ་ནི་ཕར་སྙིང་རྗེ་བྱས་ནས་ཚུར་གནོད་པ་བྱས་ན་ད་དུང་ང་ཡག་པོ་ཡིན། ཁོ་སྡུག་ཅག་རེད། དེ་ངས་ཁོ་ལ་བཟོད་པ་སྒོམ་ཡིན་བསམ་བསམ་འདྲ་ཞིག་དེ་བྱས་ན་སོ་སོ་འཁྲུལ་འགྲོ་གི་རེད། ང་ཡག་པོ་ཡིན། ཁོ་སྡུག་ཅག་རེད། ཁྱོད་ཡག་པོ་བྱས་པ་དེ་བདེན་པ་བྱས། ཁོ་སྡུག་ཅག་བྱས་པ་དེ་འཁྲུལ་ཏེ་དེ་འདྲ་རེད་པས། ང་རང་ཚོ་ཡག་པོ་བྱས་ན་ཡག་པོ་བྱས་པ་ཡིན་ན་དེ་ཚོ་ཚང་མ་ཐམས་ཅད་ལ་འཛིན་པ་བྱེད་ཉན་མ་རེད། དེ་ཡང་འཁྲུལ་འགྲོ་གི་ཡོད་རེད། ཁོ་རང་ཐག་པ་དཀར་ནག་པོ་བསྡམས་པ་དང་དཀར་པོ་བསྡམས་ལ་ཁྱད་པར་ཡོད་མ་རེད། ད་ཐག་པ་ནག་པོ་བསྡམས་ནས་ལག་པ་གཉིས་ཆ་བསྡམས་བཞག་རེད། ད་དེ་གོ་མ་ཤེས། ད་ཐག་པ་དཀར་པོ་ཞིག་བསྡམས་ན་ཁྱད་པར་འདུག་གས། ཐག་པ་དཀར་ནག་གི་ཁྱད་པར་མ་གཏོགས་བསྡམས་ཡས་བསྡམས་བཞག་ཡོད་རེད། བསྡམས་ཡས་བསྡམས་བཞག་ཡོད་རེད། དེ་ཡིན་དུས་གང་མི་ཚང་མ་ཐག་པ་དཀར་པོ་བསྡམས་བཞག་ཡོད་རེད། ཐག་པ་ནག་པོ་དེ་པ་ནག་པོ་ད་ཡག་པོ་མི་འདུག་བསམ། སོ་སོ་ཐག་པ་དཀར་པོ་བཅིངས་བཞག་པ་རྩ་ནས་ཧ་གོ་གི་ཡོད་མ་རེད། སྣང་བས་མི་འཆིང་ཞེན་པས་འཆིངས་སོ། སོ་སོ་ལ་ཞེན་ཁོག་ཤ་སྟག་ང་ང་ཟེར་དེའི་གི་བཅིངས་བཞག་ལ་མཐོང་གི་ཡོད་མ་རེད། གཞན་དག་གིས་ཅིག་བྱས་པ་ཚང་མ་མཐོང་བསྡད་ཀྱི་འདུག་བ། འོ་ད་དེ་ཚོ་གནས་ཚུལ་དང་སྣང་ཚུལ་གཉིས་ཤེས་ཀྱི་ཡོད་མ་རེད། དེ་མི་ཤེས་པ་དེ་ལ་སྐྱེ་གནས་བར་དོ་ཟེར། ད་སྐྱེ་གནས་བར་དོ་དེ་ཧ་གལ་ཆེ་ཤོས་རེད་འདུག་ངས་ཟེར་ན་སྐྱེ་གནས་བར་དོ་དེ་གལ་ཆེ་ཤོས་རེད། དེ་ཉི་མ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 ་བདུན་ཕྲག་བདུན་ཕྲག་རྟག་པར་རེ་ཞུ་ལ་དེ་བསམ་མནོ་དེ་འགྱུར་བ་བཏང་ཐེབས་འགྲོ་གི་རེད། དེ་སྐྱེ་གནས་བར་དོ་ངོ་འཕྲོད་པ་ཡིན་ན། དཔེར་ན་བར་དོའི་གསོལ་འདེབས་ཟེར་མཁན་དེ། གསོལ་འདེབས་ཟེར་ན་ཡ་གི་ཡ་ལྷ་དང་བླ་མ་དེ་ཚོ་ལ་གསོལ་བ་བཏབ་ནས་དེའི་གི་མི་གི་ཁྱོད་ལ་དམིགས་བསལ་གྱི་བར་དོ་ཁྱེད་དེ་དེ་ག་དམིགས་བསལ་གྱི་ཅི་ནས་ག་རེ་ཟེར་བརྡ་འདྲ་ཞིག་བཏང་། ཊེག་སི་འདྲ་ཞིག་བཏང་། ཨེ་གཡས་ལ་མ་འགྲོ་གཡོན་ལ་རྒྱུགས། དེ་འདྲ་དེ་འདྲ་བྱེད་ཀྱི་ཡོད་མ་རེད་ད། བླ་མ་དེ་ཚོ་ཕྱག་ལས་མེད་པ་བཟོ་འདྲ་ཞིག་ང་ཚོ་ལམ་བརླག་དུས་ཀྱི་བླ་མ་དེ་ཊེག་སི་བཏང་ནས་ཨོ་ཁྱེད་རང་ནོར་འགྲོ་གཡོན་ལ་རྒྱུགས། དེ་འདྲ་གསུང་མཁན་ཡོད་མ་རེད། གསུང་ས་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་ག་བ་ཞུགས་སུ་ཧ་གོ་ཡོད། ཁོ་རང་ཁོ་རང་རྣམ་པ་སྐྱབས་སུ་མཆི། མང་པོ་དེ་འཁྱར་བསྡད་མཁན་དེ་མང་པོ་འདུག་ཨ། ཁྱེད་གཉིས་གཅིག་རེད་ཟེར། གཉིས་རེད་ཟེར། གསུམ་རེད་ཟེར། བཞི་རེད་ཟེར། ལྔ་རེད། དྲུག་རེད། གང་ཡིན་ན་གང་དེ་འདྲ་མང་པོ་ག་འདྲ་ཡིན་ན། བར་དོ་ལ་འཁྱར་བསྡད་མཁན་མང་པོ་ཡོད་རེད། དེ་ནས་མ་དེ་ཡིན་དུས་ཀ་བར་དོ་གསོལ་འདེབས་ཟེར་མཁན་གསོལ་འདེབས་སུ་སོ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 ་རྒྱུད་ལ་བག་ཆགས་བཞག་ཡོད་རེད། ཉི་མ་རྟག་པར་སྐྱོར་བ་ཡིན་ན་སོ་སོ་ལ་བག་ཆགས་བཞག་ནས་ཉི་མ་གཅིག་ཨོ། ད་དེ་འདྲ་རེད་འདུག་བསམ་སོ་སོ་དྲན་གི་རེད། ད་དེ་ཉི་མ་རྟག་པར་སྐྱོར་ན། ཁྱེད་རང་རྣམ་པའི་གི་སེམས་ལ་ཨེ་ནས་རྒྱལ་དབང་ཀུན་དགའ་དཔལ་འབྱོར་གྱི་གསུང་། བར་དོའི་གསོལ་འདེབས་དེ་ཉི་མ་རྟག་པར་འདོན་གི་འདོན་པ་ནང་བཞིན་དྲན་ནས་བསམ་མནོ་ཡག་པོ་བཏང་ན་དེ་ནས་ཉི་མ་རྟག་པར་བསམ་མནོ་འགྱུར་བ་ཅིག་ཐེབས་གི་རེད། ད་དེ་ཐེབས་ན་ད་སོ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 ་ལ་གསལ་འདེབས་ཐུབ་གི་ཡོད་རེད། གཞན་དག་ལ་གསོལ་བ་བཏབ་ནས་མར་གནང་ཡོང་གི་ཡོད་ན་ད་དེའི་སྐབས་སུ་དེའི་སྐབས་སུ་ལ་རྔན་པ་རེ་གནང་གི་ཡོད་འགྲོ། གསལ་ཡག་པོ་སྔས་མ་སོ་སོ་ཐེབས་དུས་གང་སོ་སོ་གསལ་ཡག་པོ་ཐེབས་དུས་ཁོང་རྣམ་པའི་བྱིན་རླབས་འཇུག་གི་རེད་བ། ག་རེ་ཟེར། རྟོགས་པ་མན་ཆད་ཟེར། རྟོགས་པ་ཡན་ཆད་ཟེར། བྱིན་རླབས་མན་འཇུག་ཟེར། ཡིན་ན། དད་པའི་གི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུས་བཟུང་གི་མ་རེད། དད་པའི་གི་ཨ་ལོང་མེད་ན་ཐུགས་རྗེ་ལྕགས་ཀྱུ་རྩ་ནས་བཟུང་ཡོད་མ་རེད། ཁོ་རང་མ་ཎི་ལྕགས་ཀྱུ་ཡ་ནི་ལྕགས་ཀྱུ་རྐྱང་གི་འདུག་ཟེར། མ་གི་མ་ཎི་གཟིམ་ས་སྐོར་ལ་ཨ་ལོང་རྩ་ནས་མི་འདུག་ཟེར། ཨ་ལོང་། ཨ་ལོང་དེ་ད་འདི་དགོས་རེད། ཨ་ལོང་དེ་སོ་སོ་ཉི་མ་རྟག་པར་བར་དོ་གི་གསོལ་འདེབས་དེ་ཉི་མ་རྟག་པར་འདོན་ནས་དེ་ནས་ག་ལེར་འདོན་དེ་ད་གདངས་སྙན་པོ་ཞིག་འདུག་དེ་གདངས་དེ་སྐྱོར་ག་ལེར་སྐྱོར་ནས་ཨེ་ནི་དེ་ཉི་མ་རྟག་པར་སྐྱོར་རེད་བ། ད་དེ་ནས་དེ་མ་ཤེས་པའི་དོན་དག་དེ་ངས་བདུན་ཕྲག་རྗེས་མ་ནས་མར་ཞུ་ཡ་ཡིན། ཞུ་ཡ་ཡིན། དེ་ཚོ་ཡག་པོ་ཞིག་དྲན་ནས་དེ་འདོན་དེ་ར། དེ་ནས་ཉི་མ་རྟག་པར་དེ་སོ་སོ་འདོན་པ་ཡིན་ན། འོ་ད་ཡིན་ན་དངོས་གནས་དྲང་གནས་བར་དོ་གི་དེ་ནི་གསལ་འདེབས་སྟངས་དེ་སོ་སོ་ཧ་གོ་ནས། དེ་ནས་མ་ཤི་སྔོན་ལ་ཨེ་ནི་ཤི་ཡས་ཀྱི་གྲ་སྒྲིག་བྱེད། ཨེ་ནི་ཚེ་འདི་གནས་པའི་སྐབས་སུ་ལ་ཞེན་ཆགས་དང་ཁོང་ཁྲོ་དང་འཛིན་པ་དང་ཨེ་ནི་ཁྲག་རླུང་དང་ཕྲག་དོག་དང་དེ་ཚོ་ཚང་མ་ཐམས་ཅད་ཉུང་དུ་གཏོང་དགོས་ཀྱི་ཡོད་པ་ཧ་གོ། གཏོང་སྟངས་ཤེས། གཏོང་ལེན་ཕན་ཡོན་དེ་སོ་སོ་གིས་ཧ་གོ། ཨེ་ནི་བསྟོད་པ་གཅིག་དེ་བསྟོད་ཚིག་གཅིག་དེ་ཡང་སང་སང་འདྲ་ཞིག་བྱེད་ཡོད་ད། ཆོས་ཟེར་མཁན་དེ་ཆོས་ཟེར་མཁན་ཡག་པོ་བྱེད་ཤེས་པས་ན་བསྟོད་པ་དེ་ཚོ་ཡང་སང་སང་རིག་པ་དྭངས་སིང་སང་ཨེ་ནི་དཔེ་དེ། ལྷག་པར་དུ་ཕལ་ཆེར་མིག་དེ་ཚོ་གསལ་དུ་འགྲོ་གི། ཨམ་ཅོག་དེ་ཚོ་གོ་སྐྱེན་དུ་འགྲོ་གི། རིག་པ་དེ་ཚོ་དྭངས་དུ་འགྲོ་གི། ཨེ་ནི་ཆོས་ཀྱི་བྱིན་རླབས་དེ་བྱས་པ་དེ་ནི་ཨེ་ནི་དཔེར་ན་རྒྱུ་དང་ནོར་དང་ཕ་མ་སྤུན་ཀྱག་སུ་ཡོད་ན་དེ་ཚོ་ལ་དཔེར་ན་ཞེན་ཆགས་སྐྱེ་གི་མ་རེད། སོ་སོ་ཞེན་ཆགས་སྐྱེ་གི་མ་རེད། ཁོ་ཚོ་ཞེན་ཆགས་སྐྱེས་ན་ཁོ་རང་ཚོ་ལ་ཞེན་ཆགས་ཅིག་ཡོད་རེད་མ་གཏོགས་ང་ཚོ་ལ་ང་རང་ཚོ་ལ་ཞེན་ཆགས་ཕར་ཞེན་ཆགས་མ་བྱས་ན་ང་ཚོ་བར་དོ་ཡིན་པའི་གནས་སྐབས་ཁོ་ཚོ་ཚུར་ཚུར་གནོད་ཐུབ་གི་མ་རེད། ད་གཞན་ང་རང་ཚོ་ལ་ཞེན་ཆགས་བྱས་ཞེ་པོ་ཅིག་མང་པོ་ཅིག་ཤུལ་ལ་ལྷག་བསྡད་མཁན་མང་པོ་ཡོད་ན་ཁོ་ཚོ་ཞེན་ཆགས་བྱས་ཞེ་པོ་ཅིག་ང་རང་ཚོ་ཞེན་ཆགས་དཔེ་ཕར་ཆགས་ཚུར་ཆགས་དེ་ནི་བར་དོ་རྣམ་ཤེས་འགྲོ་བཅུག་ཡོད་མ་རེད། བར་དོ་རྣམ་ཤེས་འགྲོ་མ་བཅུག་དེ་ནི་ཁང་པའི་ནང་བསྡད་བཞག་གི་རེད། ཅ་ལག་ནང་ལ་ལྷག་བསྡད་གི་རེད། ཁྱི་ལོ་དང་ཕག་ལོ་དེ་ཚོ་གནོད་གི་འདུག་ཟེར། ཁྱི་ལོ་ཕག་ལོ་གནོད་དེ་ག་རེ་ཡོད། ཁོ་ཚོ་ཞེན་ཆགས་ཡོད་རེད། ད་ཁོ་གཉིས་གཉིས་ལ།